བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་ཡུ་ཊུབ་ནང་ལ་ཨ་ནི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ང་ཚོ་དགེ་བཤེས་ལགས། དགེ་བཤེས་མ་ལབ། དགེ་བེ་རི་རྒྱལ་སྲས་ལགས། ཨ་ནི་ཕེབས་ཡོད་རེད། ཨ་ནི་ད་དགེ་ལགས་ཅིག་སོང་། ད་རིང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་འོད་ཟེར་གྱི་ཡུ་ཊུབ་ནང་སླེབས་པ་དགའ་པོ་བྱུང་། མི་དེ་ཚོ་ལམ་སང་དེང་སང་ཐུག་རང་དགེ་བཤེས་ལགས་འགྲོ་ལེ་ད། དང་པོ་རྒན་ལགས་ལབ་དུས་ང་དགའ་གི་མེད་ཅི་ད། ཨ་ལེ། མིང་ཡོད་ར། མིང་དཔེ་རྫིག་པོ་རེད། བེ་རི་རྒྱལ་སྲས། བེ་རི་རྒྱལ་སྲས། ད་ཡིན་ནའི་ད་སློབ་གྲྭ་ནང་ལ་དགེ་རྒན་བྱེད་དུས་རྒན་བེ་རི་རྒྱལ་སྲས་འགྲོ་ལབ་གི་འདུག་ད་དེ་མ་ལབ་ལབ་ན་ཡག་པོ་ཡོད་མ་ར་ཡང་། ད་དེ་ལབ་དེ་རེད། ད་དེང་སང་དགེ་བཤེས་ལགས་འགྲོ་ལབ་ཡོང་དེ་རེད། ང་རྐང་ཚུགས་ནས་གཡོལ་དེ་གས་ད་དུག་ལོག་གོན་སྟངས་དང་དེ་ཚོ་ཚང་མ། དགེ་བཤེས་ལགས་རོགས་ཡ་ནི་ང་ཚོ་དགེ་བཤེས་ལགས་ལབ་ར། དགེ་བཤེས་ལགས་ཟེར་དུས་ཙམ་པ་ལ་དགེ་བཤེས་ཟེར་ཡ་གི་མིང་བརྗོད་རེད་པ། ཞེ་པོ་རྩ་ཆེན་པོ་རེད། དྲང་པོ་བཤད་ན། ངས་དགེ་བཤེས་ལགས་ང་རང་ག་ཅི་ནས་ལབ་གི་མེད་ལབ་ན། ཨ་ནི། ངེད་ཀྱི་མིང་ཚིག་དེ་ལ་དཔེ་རྩ་ཆེན་པོ་བརྩི་གི་ཡོད་ལ། ང་དེའི་གི་གནས་ཚད་ལ་ཡོད་རེད་པས་ལབ་ན་ཡོད་མ་རེད། སློབ་སྦྱོང་ད་བྱེད་བཞག་ཡོད་རེད་ད། ཡིན་ན་ཡང་། སྤྱོད་པ། ཐ་ན་གཟན་ཤམ་གོན་སྟངས་ཡན་ཆད་ནས་དགེ་བཤེས་ཟེར་དུས་མི་འདྲ་བ་ཅིག་ཡོད་རེད། དྲང་པོ་བཤད་ན་རེད་པ། འོ་དེ་བྱས་ནས། ཇསཊ་བེ་རི་རྒྱལ་སྲས། ཨ་ནི་རྒན་ལགས་ང་གཉིས་ད་ག་འདྲས་ངོ་ཤེས་པ་རེད་ལབ་ན་ར། རྒན་ལགས་ད་ང་ཚོ་ད་ལོ་མང་པོ་འགྲོ་རེད་ར། ལོ་2012། 11 12ཞིག་འགྲོ་ཡིན་ས་རེད། 2012 སྐབས་སུ་ནི་རེད་ར། 2012ལ་རེད། རྒན་ལགས་དེ་དུས་བུན་དར་ལ་ཡོད་ར། རེད་རེད། ཤེས་རིག་ལས་ཁུངས་ཀྱི་བུན་དར་མཐོ་སློབ་དེ་བུན་དར་ལ་ཡ་ཀུ་ལུ་ལ་བཙུགས་ར། དེ་དུས་ང་དགེ་རྒན་བྱེད་ག་ཡོང་། རེད། དེ་དུས་ཁྱེད་རང་མ་ན་ལི་ལ་དགེ་རྒན་བྱས་ནས་ལོ་གཅིག་གཉིས་ཕྱིན་ཚར་ཡིན། རེད། ང་མ་ན་ལི་སླེབས་ཚར་རེད་དེ་ཡ། རེད། ང་དགེ་རྒན་བྱེད་འགོ་བཙུགས་ཚར་འགྲོ་ཞིག་རེད། ཨོ་དེ་འདྲ་བྱས། དེ་ལ་ང་ཚོ་འདྲ་བོ་འདྲ་བོ་འགྲོ་ཞིག་རེད། ང་2011ལ་དགེ་རྒན་བྱེད་འགོ་བཙུགས་ར། ཨ་ལེ། ཨ་ནི་ལོ་གཅིག་ཁྱེད་རང་ཨོ་དེ་སྔོན་ལ། སྔོན་ལ་དགེ་རྒན་བྱས་ཤག་ཨ་ནི་ང་2012ལོ་ལ་དགེ་རྒན་བྱེད་ག་ཡོང་བ་རེད་བ། རེད། དེ་དུས་དྲང་པོ་བཤད་ན་ང་ཡང་ས་ཆ་གསར་པ་རེད་བ། མ་ན་ལི། སྤྱིར་བཏང་དགོན་པའི་ཕྱི་ལོགས་ལ་ཐོན་ཡ་ཐེངས་དང་པོ་ཡིན་དེ་དུས། ང་ཞེ་པོ་ཞེད་སོང་ད་ང་མ་ན་ལི་ཡར་སླེབས་དུས། ཨ་ལེ། ག་རེ་བྱས་ནས་ཟེར་ན་གཅིག་ན་ས་ཆ་གསར་པ་རེད་བ། ཁོར་ཡུག་གསར་པ་བྱེད་དུས་ཙམ་པ་ལ་ག་རེ་བྱས་ཡོང་བསམ་ཡ་ཅིག་ཡོད་ར། འདི་རེད། ཨ་ནི་ཡར་ཡོང་། ཨ་ནི་མ་ན་ཀུ་ལུ་ང་ཚོ་བུན་དར་དེ་མར་ཏོག་ཙམ་ཁུག་ཀྱོག་འདྲ་ཡོད་བ། རེད། ཡོད་རེད་ཡོད་རེད། གནམ་ཐང་འཁྲིས་དེ་ལ་ཡོད་རེད། ཏོག་ཙམ་ཁུག་ཀྱོག་འདྲ་ཅིག་ལ་ཡོད་རེད། ཨ་ནི་འཆམ་ས་གང་ཡོད་མ་རེད། ད་འཆམ་ས་ཡག་ཤོས་དེ་མ་ན་ལི་ཡར་ཕྱོགས་མ་ན་ལི་ལ་ཡར་རེད་བ། དེ་ནས་ང་ཚོ་མཉམ་དགེ་རྒན་ལས་བྱེད་དེ་ཚོ་མཉམ་དུ་ལ་ཡར་འཆམ་ག་འགྲོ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 ་བྱེད་དུས་ཙམ་པ་ལ། དེ་ནས་འོད་ཟེར་གྱི་ནང་ལ་སླེབས་ཡ་རག་གོ། ད་ངའི་གནས་ཚང་། ཟ་ས་འཐུང་ས་བསྡད་ས་དེ་ཆགས་བསྡད་ཡོད་རེད། ང་མར་འགྲོ་དུས་རྒན་ལགས་འགྲོ་འདི། ཨོ་རེད། མཚམས་མཚམས་ཁྱོད་རང་མར་ཡོང་གི་རེད་བ། མཚམས་རེ་ང་མར་གཟའ་སྤེན་པ་ཉི་མ་མར་གུང་སེང་མར་རྒན་ལགས་འགྲམ་འགྲོ། ཨ་ནི་ང་ཚོ་ཡར་ཆུ་རྐྱལ་ཁ་ས། རེད། མ་ནི་ཀ་རན། མ་ནི་ཀ་རན་ཆུ་ཚ་བོ་རྐྱལ་ས་དེ་ལ་ཡང་མཉམ་དུ་ཡོད་ན་མེད་ན་ལྟ་གི། ཁོ་ཅི་ཡོད་ན་མེད་ན། ཡ་མ་ནི་ཀ་རན་ལ་འགྲོ། དེ་དུས་ནས་ང་ཚོ་དཔེ་འཆམ་པོ་ཡོད་ར། རེད། དེ་ནས་རྒན་ལགས་ཕར་ཝཱ་ར་ཎ་སི་ཕེབས་ར། དེ་ནས་ང་ཚོ་སློབ་གྲྭ་དེ་ཝཱ་ར་ཎ་སི་ལ་ཕར་སྤོས་པ་རེད་པ། ད་དེ་དུས་ང་ཚོ་ཆུང་ཆུང་འདྲ་པོ་ཅིག་རེད། དཔེ་ཆུང་ཆུང་རེད། བསམ་བློ་དེ་ཚོ་དཔེ་ཆུང་ཆུང་བྱས། ཨ་ནི་ད་དཀོན་མཆོག་ལོ་10ཅིག་ཕྱི་དེ་ལོ་བྱས་ལྟ་ཡོང་དུས། ང་རང་ད་རྒས་མེད་བསམ་སྟེ་ཁྱེད་རང་ལྟར་ད་ང་རྒས་ཡོད། སྤུ་གུ་སྐྱེས་ཡོད། ཆང་ས་བརྒྱབ་ཚར་ཤག་སྤུ་གུ་སྐྱེས་ཚར་ཤག་འོ་ཡ། ཨ་མ་ཆགས་ཚར་ཤག་མིན། རེད་རེད། ད་ཡིན་ཙང་ད་ང་རང་ཡང་ཨོ་ད་ང་ཡང་རྒས་ཡིན་ཡོད་ལབ་དགོས་ཡོད་ས་རེད། ཡིན་ནའང་ལབ་འདོད་ད་ཡོད་མ་རེད་ད། दिल तो बच्चा है जी། ཨོ་དེ་འདྲ་རེད། ད་དེ་འདྲ་རེད། མ་རེད་པས། ཨ་ནི་ཝཱ་ར་ཎ་སི་ལ་ང་ཕེབས་མར་སྤོས་པའི་རྗེས་ལ་ཡིན་ན་ཡང་། ཡང་མཚམས་རེ་མཚམས་རེ་ལ་དབྱར་ཁ་གུང་སེང་ལ་མ་ན་ལི་ལ་ཡར་ཡོང་ཐུག་ཡོད་རེད་པ། རེད་རེད་རེད་ཨོ། དེ་ནས་ང་ཚར་མང་པོ་ཐུག་རེད། ང་ཚོ་རྒན་ལགས་ང་ཚོ་ད་ག་ལབ་རེད། ད་ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། ང་ཚོ་ཐུག་ཐུག་རེད། ཡང་གལ་སྲིད་རེད། འགྲམ་ལ་མེད་ན་ཡང་ར་ང་ཚོ་ཡང་སྐབས་སྐབས་དེ་བ་ལ་ཡང་ང་ཚོ་ག་འདྲས་ཡོད་ལབ་ནི་བདེ་བོ་ཡིན་པས་ལབ་ནི་ར་ང་ཚོ་བི་ཌི་ཡོ་ཀོལ་རྩེ། རེད་རེད། དེ་འདྲས་བྱས་རེད། ད་དེ་འདྲས་དེ་འདྲས་བྱས་ནས་ཁྱོད་ཚོ་མགྱོགས་པོ་ཞེ་པོ་རེད་དོ། ཆང་ས་བརྒྱབ་སོང་། སྤུ་གུ་དེ་ད་སྤུ་གུ་ སྐྱིད་པོ་ཤེས་ས། མགྱོགས་པོ་ཞེ་པོ་སླེབས་དོ་འཛམ་གླིང་འདི་ནང་ལ། འཛམ་གླིང་འདི་ནང་ལ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཁྱེད་རང་འཛམ་གླིང་འདི་ནང་ལ་འདྲ་མི་འདྲ་མཐོང་ཡ་ཡོད་རེད་ད་ལོ། སྐྱིད་པོ་ཡོད་རེད། བསྟན་འཛིན་ཆོས་དབྱངས་ར་ཁོ་མིང་། ཨོ། བསྟན་འཛིན་ཆོས་དབྱངས་བསྟན་འཛིན་ཆོས་དབྱངས། ད་རྒན་ལགས་དངོས་གནས་ཚང་མ་མཁྱེན་གྱི་རེད་ར། ད་ལྟ་ཁོ་ར་འདི་བྱེད་ཀྱི་ད་ག་སུ་རེད། སྙན་ངག་ཡིན་ན་རེད་ཅིག་ཚང་མ་ཡོད། གྲ་སྒྲིག་དམིགས་བསལ་དགོས་ཡོད་མ་རེད་ར། ད་ང་ངའི་བུ་ལ་ཡིན་ད་ད་རིང་ཡང་། བུ་བསྟན་འཛིན་ཆོས་དབྱངས་ལ། བསྟན་འཛིན་ཆོས་དབྱངས་ཨ་ནི་ཁྱེད་རང་ད་ གྲོད་ཁོག་ནང་ལ་ཡོད་དུས་ནས་ཁྱེད་རང་གོང་ས་མཆོག་མཇལ་འདུག་ཨ། ཨ་ར་རེད། འདི་ཡག་པོ་ཞིག་བྱུང་ཤག་དེ་འདྲ་ཡིན་ཙང་ཨ་ནི་མིང་ལ་བསྟན་འཛིན་ཆོས་དབྱངས་རེད། ད་ཡིན་ཙང་ཁྱེད་རང་མ་སྐྱེས་གོང་ནས་རྟེན་འབྲེལ་མགོན་པོས་བྱིན་གྱིས་བརླབས་ཚར། ད་ཁྱེད་རང་བསྟན་པ་དང་འགྲོ་བའི་མགོན་པོ་གོང་ས་མཆོག་གིས་ཁྱེད་རང་བྱིན་གྱིས་བརླབས་ཚར། དགའ་ཐག་ཆོད་ཤག་རྟེན་འབྲེལ་མགོན་པོས་བྱིན་གྱིས་བརླབས་པའི་རྗེས། ཨ་ནི་ཁྱེད་རང་ག་པ་ལ་ཕེབས་རེད་ཧ་གོ་ཡ། འཛིན་མའི་ཁྱོན་འདིར་ཨ་ནི་གསར་དུ་འབྱོར་བའི་སྐབས། འབྱོར་བ་དེར་ཡང་། འཛིན་མའི་ཁྱོན་འདིར་གསར་དུ་འབྱོར་ཚར། ཁྱེད་རང་འཛམ་གླིང་ནང་ལ་གསར་དུ་འབྱོར་དང་། ལས་ཡང་རྟེན་འབྲེལ་མགོན་པོས་བྱིན་གྱིས་བརླབས་པའི་རྗེས། འཛིན་མ་ཟེར་ན་ས་ཆ་ལ་ཟེར་བ། འཛིན་མའི་ཁྱོན་འདིར་གསར་དུ་འབྱོར་བ་དེར། ད་ཁོ་ལ་ག་རེ་བཀྱག་དགོས་འདུག་ཨ་ནི་ངས་ཁ་བཏགས་ཁ་སང་གཡོག་ཚར། རེད་རེད། ཨ་ནི་ཆོས་མཐུན་ཁ་བཏགས་མགུལ་ལ་བསྐོན་བྱས་ཏེ། རེད་བ། གཡང་བུམ་འགུགས་པའི་བཀྲ་ཤིས་སྨོན་འདུན་ཞུ། རེད་བ། ཆོས་དབྱངས་དེ་གའུ་དབྱངས་ང་དབྱངས་དེ་རེད་དོ། རེད་རེད། བྱས་ཙང་དབྱངས་ཟེར་ནོར་བུ། དེ་འདྲ་ཡིན་ཙང་། རྟེན་འབྲེལ་མགོན་པོས་བྱིན་གྱིས་བརླབས་པའི་རྗེས། འཛིན་མའི་ཁྱོན་འདིར་གསར་དུ་ཕེབས་པ་དེར། རེད་བ། ཆོས་མཐུན་ཁ་བཏགས་སྐེ་ལ་གཡོགས་བྱས་པས། ཨ་ནི་ག་ཟེར་གཡང་བུམ་འགུགས་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རེད་ད། སྤྱིར་བཏང་ང་འདི་ཚོ་སྤུ་གུ་སྐྱེས་དང་ང་ཚོ། ང་སྤུ་གུ་མཉམ་དུ་ཞེ་དྲག་བཤད་མྱོང་ཡོད་མ་རེད། སྤུ་གུ་སྐོར་རྒྱུས་ཞེ་དྲག་མེད། ད་ལྟ་ག་དུས་ག་ཟླ་བ་ག་ཚོད་ལ་ག་ཚོད་བྱེད་ཀྱི་ཡོད་མེད་དེ་ཚོ་སྤྱིར་བཏང་དཔེ་ཆ་ནང་ལ་ཆ་ཚང་ཅིག་བསླབ་ཡོད་རེད་ད། ཁོག་པ་ནང་ལ་ཆགས་དུས་ཟླ་བ་ག་ཚོད་ལ་ནུ་ནུ་བོ་ད་ལྟ་བུ་ཟེར་ཆ་ཚང་ཡོད་རེད་ད། ང་ཚོ་རྒྱུས་ཕྱིན་ཡོད་མ་རེད་པ། ད་ཡིན་ནའི་ད་སྤུ་གུ་སྐྱེ་བ་དེ་ཚོ་སྤྲད་ངས་དཔེ་རྩ་ཆེན་པོ་མཐོང་གི་ཡོད། རེད་བ་ཡང་། གཅིག་ནི་དེང་སང་མི་རིགས་དེ་ཉམས་ཆག་འགྲོ་གི་ཡོད་རེད། ཁྱད་མཚར་ཞུ་མི་འདོད་སློབ་གྲྭ་ཁག་ལ། སྔོན་མ་ཡིན་ན་ཤེས་ཡོན་སྲིད་བྱུས་མེད། ཨ་ནི་སློབ་ཁྲིད་ཐབས་ལམ་དེ་ཚོ་ཡང་ཧ་ལས་པ་ཅིག་མེད། མཐུན་རྐྱེན་མེད། ཟབ་སྦྱོང་མེད། མེད་པའི་སྐབས་ལ་སྤུ་གུ་ཞུ་ཡོད་རེད། མོན་གྷོ་སློབ་གྲྭ་འདྲ་པོ་ཅིག་ཡིན་ན་སྤུ་གུ་ཁྱང་མ་དེ་འཛིན་གྲྭ་11་12་མོན་གྷོ་འདྲ་བ་ནི། རེད་རེད། མང་པོ་ཡོད་རེད། སྤུ་གུ་1500་དང་1600་སྐད་ཆ་ཞིག་དང་། ད་དེང་སང་ག་རེ་200་300་འདྲ་ཡོད་ན། དེ་འདྲའི་འདྲ་ཆགས་ཚར། ད་དེང་སང་དུས་ཚོད་ལ་སྤུ་གུ་ཡོད་མ་རེད། ག་རེ་ཡག་པོ་ཡོད་རེད། མཐུན་རྐྱེན་ཡག་པོ་ཡོད་རེད། ཟབ་སྦྱོང་སྤྲད་མཁན་ཡོད་རེད། ཟབ་སྦྱོང་དགེ་རྒན་འོས་སྦྱོང་སྤུས་དག་ཡོད་རེད། ཨ་པོ་ད་མཐུན་རྐྱེན་ཧ་ལས་པ་ཡོད་རེད། ད་སྤུ་གུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྤུ་གུ་སྐྱེ་བསྡད་མཁན་ཚོ་དངོས་གནས་དྲང་དེང་སང་འཕྲོད་བསྟེན་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། ཅིག་མཐུན་རྐྱེན། འཕྲོད་བསྟེན་གྱི་ འཕྲོད་བསྟེན་ལས་ཁུངས་རེད་བ། མཐུན་རྐྱེན་འདྲ་བོ་སྦྱར་གི་འདུག་དེ་དངོས་གནས་དྲང་སྲིད་བྱུས་དང་མ་དང་བྱིས་པའི་ཅིག་ཟེར་ཡ་ཞིག་འདུག་ག་ལས་གཞི་ཅིག་དེ་ཚོ་ཁྲིད་དངོས་གནས་དྲང་གནས་ཡག་པོ་རེད་བསམ་གི། ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་ལ་འདི་དགོས་འདུག་ད་མི་དགོས་འདུག་དཀོན་མཆོག་དགོས་འདུག་སློབ་གྲྭ་ག་ཚོད་དགོས་ཀྱང་ད་ལོ་རང་ག་ཚོད་འཛིན་གྲྭ་ལྔ་པ་བར་དུ་མར་ཕབ། ད་ལྟ་ཡ་དེ་ལོ་10་ནང་ལོགས་ལ་སློབ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་བྱས་ཚར། དེ་ཚོ་ཡོངས་སུ་རྫོགས་པ་དེ་དགེ་རྒན་མ་རག་ནས་མཐུན་རྐྱེན་མ་འདང་ནས་རྒྱ་གར་གཞུང་གིས་དཀའ་ངལ་སྤྲད་ནས་རྒྱ་ནག་གཞུང་གིས་དཀའ་ངལ་སྤྲད་ནས་རེད་པས་མ་རེད་ད། དེ་འདྲའི་འདྲ་བོ་མེད་གི། དེ་འདྲ་ཡིན་ཙང་སྤུ་གུ་བཟོས་ངས་དེ་ཚོ་བྲེལ་པས་རྩ་ཆེན་པོ་མཐོང་གི་ཡོད། རེ་བ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན་ད། སྐྱིད་པོ་ཞུ་དུ་གམ་ཆུ་སོང་། སྒུག་ཡོད་ན་གི་ཞེ་ན་ལ་ད་དེ་ག་རེ་ལབ་གི་ཡོད་རེད་བསམ་ཡ་ཅིག་དངོས་གནས་དྲང་གནས་ཐུགས་རྗེ་ལོ་འཛམ་གླིང་འདི་ན་ཕེབས་པ། དངོས་གནས་རེ་བ་བཅོལ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡང་ན་སྟབས་ཡག་ཅིག་ལ་ཁྱིམ་སྡོད་བཀའ་རྒྱ་ཡོད་པ། ང་ཚོ་ཐེམ་སྤང་བཀའ་རྒྱ་སྐབས་ལ་ནད་ཡམས་སྐབས་ལ་ཡག་པོ་སྐྱེས་ས་རེད། ཇོ་རེད། དེ་དུས་ཡོད་སྤུ་གུ་སྐྱེ་མཁན་མང་པོ་བྱུང་ཡག་པོ་ཞིག་ཡོང་ས་རེད། དེ་ཡག་པོ་བྱུང་ཤག་ད་འདི་དངོས་གནས་དྲང་གནས་བསོད་བདེ་བསོད་བདེ་རེད་ཤག་མ་གཞི་ང་སློབ་གྲྭ་ཁག་ཆ་ཚང་དང་གཞིས་ཆགས་ཁག་མང་པོ་ཅིག་ལ་འགྲོ་ར། སྤུ་གུ་མི་འདུག་འཛིན་གྲྭ་གཅིག་ནང་ལ་སྤུ་གུ་གསུམ་ཡོད་ལ་ཡོད་ད་བཞི་ཡོད་ལ་ཡོད་ད་གཅིག་ཡོད་ལ་ངས་དེ་འདྲ་ཡོད་འདུག་ད་སློབ་གྲྭ་ཆེན་པོ་རེད་ད། སྔོན་མ་ཡིན་ན་ད་1000་2000་ཡོད་ས་གི་སློབ་གྲྭ་དེ་འདྲ་ཡིན་ཙང་སྤུ་གུ་སྐྱེ་ངས་དེ་ཚོ་བྲེལ་དཔེ་འཚམས་འདྲི་ཡོད། ཁྱེད་རང་ལ་ཡང་དཔེ་དེ་འདྲའི་དཀའ་ལས་བརྒྱབ་ནས་བཟོས་རོགས་ཡ། ཐུགས་རྗེ་ཆེ་གནང་ཞུ་ཡིན་ད། ཨ་ནི་ད་སྤུ་གུ་དེ་འདྲའི་གཅིག་མ་རེད་ད། གཉིས་མ་རེད་ད། ད་ལྟ་འཆར་གཞི་ཡོད་ཀྱི་རེད། གསུམ་ད་ངེས་པར་དུ། རེད་བ། ཨ་ནི་དེ་འདྲའི་བྱུང་བ་ཡིན་ན་དེང་སང་དུས་ཚོད་ལ་ད་དེ་འདྲའི་ལམ་སྣ་ལེན་པོ་ཡིན་ན་ཧ་མ་སོང་ད། མཆོད་རྟེན་ཆེན་པོ་ཅིག་བཞེངས་པ་ལས་བོད་པའི་སྤུ་གུ་གསུམ་སྐྱེས་པ་ཡིན་ན། དེང་སང་བོད་བསྟན་པ་ཆབ་སྲིད་ལ་དེ་ཕན་ཐོགས་ཆེ་ས་རེད། དངོས་གནས་དྲང་གནས་ཡིན་ད། ད་དེ་ལམ་སྣ་ལེན་པོ་ཡོད་མེད་ཧ་མ་སོང་། མཆོད་རྟེན་བཞེངས་ནས་ད་ཡག་པོ་རེད་བ། ཡིན་ནའི་ཁོ་ས་དང་རྡོ་རེད་བ། དེ་ལས་ད་མཆོད་རྟེན་ཆེན་པོ་ཅིག་བཞེངས་པ་ལས་སྤུ་གུ་གཉིས་གསུམ་ཅིག་སྐྱེས་པ་ཡིན་ན་བོད་བསྟན་པ་ཆབ་སྲིད་ལ་རྦད་དེ་ཕན་ཐོགས་ས་རེད་བསམ་གྱི་འདུག་ད་ང་རང་ནི་ཅིག་བྱས་ཡོད་མ་རེད་པ། ཆུང་ཆུང་སྐབས་ནས་རབ་ཏུ་བྱུང་། ཨ་ནི་སྤྱིར་བཏང་ནས་ང་འདི་འདྲའི་སྤུ་གུ་པ་ཕ་ཆགས་ཡག་གི་འདོད་པ་ཆེ་ནི་མེད། སྤྱིར་བཏང་ང་ཅིག་ཞུ་ཤེས་ཀྱི་ཡོད། ད་དེ་ཚོ་ཆ་ཚང་ལ་ང་ཤེས་ཀྱི་ཡོད། ཨ་འདི་མེད་པ་ཡིན་དུས་མི་གཞན་པ་བཟོས་བཞག་མཁན་དང་སྤུ་གུ་བཟོས་མཁན་དང་སྤུ་གུ་སྐྱེ་སྐྱོང་བྱེད་མཁན་དེ་ཚོ་ལ་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་ཁྱེད་རང་འཚམས་འདྲི་ཡོད། ཨ་ནི་སྤུ་གུ་དེ་བསྟན་འཛིན་ཆོས་དབྱངས་ཟེར་ནས་ཆོས་ཀྱི་དབྱངས་མགོ་དེ་ངེས་ཅི། ཨོ་དེ་འདྲ་ཞིག་ད་གིན་ངས་སྙན་ངག་དེ་ག་འདྲ་ལབ་སོང་། རྟེན་འབྲེལ་མགོན་པོས་བྱིན་གྱིས་བརླབས་པའི་རྗེས། འཛིན་མའི་ཁྱོན་འདིར་གསར་དུ་འབྱོར་བ་ལ། ཨ་ནི་ཨོ་དེ་སྐྱིད་པོ་ཞིག་ཨོ་ཡ་མཆོད་རྟེན་ཁ་བཏགས་དཀར་པོ་སྐེ་ལ་གཡོགས། ཨ་ནི། གཡང་བུམ་འགུགས་པའི་བཀྲ་ཤིས་སྨོན་འདུན་ཞུ། བསྟན་འཛིན་ཆོས་དབྱངས་ལགས་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ཡ་ཡ། མ་རེད། ད་ང་ཡང་སང་ཉིན་གནངས་ཉིན་ཁ་འགྲོ་དགོས་ར་མ། རྒན་ལགས་འོང་རྒན་ལགས་ད་ཕེབས་རིན་འགྲོ་དོ་ཡ། རྒན་ལགས་དྷ་རམ་ས་ལ་ཕེབས་བྱས་ད། ད་རྒན་ལགས་ཡང་ཐུགས་ལོང་འགྲོ་བྱུང་མ་ས་ཁ་སང་ནས། རེད་ད་ང་ད་ མ་གི་སླེབས་དུས་སྐབས་སུ་ལས་ད་ང་ཡང་དེང་སང་སྤུ་གུ་ཡོད་ར། ཁ་ཤས་ད་ཐུག་ཡིན་པ། རེད་ཚ་ཐུག་ནས་ཡང་བྲེལ་བ་སོ་སོ་ཞིག་ཆགས་ས་ཚང་མ་ལྷོད་ལྷོད་བྱས་ནས་བསྡད་ལོང་འགྲོ་བྱུང་མ་སོང་། སྐད་ཆ་བཤད་བྱས་ནས་ཡ། ད་ད་རིང་དུས་ཚོད་ཡག་པོ་འདྲ་ཞིག་ག་དུས་རྒྱག་ཟེར་ཡ། ང་ཕྱི་ལོགས་ལ་ཐོན་ཅིག་ཁ་ས་ཡིན་ད་ང་སྨན་རྩིས་ཁང་ལ་ཅིག་སྨན་ནད་ཁང་ཞིག་འགྲོ་འདོད་ཡ། ཨ་འདི་ཞོར་དེ་ལ་ཨ་ནི་ད་རིང་དུས་ཚོད་ཡག་པོ་འདྲ་ཞིག་ཐོན་ཞོར་ལ་ཨ་ནི་རྒན་ལགས་མར་ཕེབས་རིན་འགྲོ་འདུག་ཡ། ཨ་ནི་རྒན་ལགས་མཉམ་དུ་ལ་ཇ་ཅིག་བཏུང་། ཁ་ལག་ཅིག་ཟ། ད་ལྟ་ང་ཚོ་དེ་གཙུག་ལག་ཁང་ལ་ཅིག་སླེབས་བསྡད་ཡ། ཨ་དེ་ནས་མར་ལོག་འགྲོ་ཡ་ཡིན། ཨ་ནི་རྒན་ལགས་ཡ་ད་ཉི་མ་གཉིས་རྗེས་མར་ཕེབས་རེད་དོ། རེད། སང་ཉིན་གནངས་ཉིན་ཀ་ཞོགས་ཀས་སྔ་པོ་ལ་ཡིན། ལྡི་ལི་ལ་ཐོན། ལྡི་ལི་ཉི་མ་གཉིས་གསུམ་ཞིག་དེབ་པར་སྐྲུན་བྱས་བྱོས། དེབ་པར་སྐྲུན་བྱས་དང་སློབ་ཚན་ཁྲིད་སློབ་ཁྲིད་ཡོ་བྱད་ཊི་ཆིང་ཨེ་ཌི་པར་སྐྲུན་བྱས་བྱོས་དེ་དེ་བྱས། དེ་ནས་སྦེལ་ཀོབ་པའི་སེ་ར་སྨད་ལ་འགྲོ། ཨོ་ཁྱེད་རང་ཅོ་ཅོ་ཕ་ཡོད་རེད་བ། སེ་ར་སྨད། སེ་ར་སྨད་ལ་བྱས། སེ་ར་སྨད་ལ་ཞག་པོ་10་བྱས། དེ་ནས་ང་ཨི་ཤ་ཕའུན་ཌེ་ཤན་ཡོད་བ། སད་གུ་རུ་གི། ང་སད་གུ་རུ་ལ་ཞུ་བ་དགའ་ཉེ་རེད་བ། དེ་གི་ཨི་ཤ་ཕའུན་ཌེ་ཤན་ཀམ་པ་ཏོར་ལ་འགྲོ་ཡིན། ཉི་མ་བཞི་ཙམ་ཅིག་འཆམ་འཆམ་ཞིག་ཁོ་རང་ཚོ་གི་སྒོམ་རྒྱབ་སྟངས། ཁོ་རང་ཚོ་གི་འཚོ་བ་སྐྱེལ་སྟངས་དཔེ་ཁག་ཁག་འདུག་ཉམས་ཞིབ་ཞིག་རེད། དཔེ་ལྟ་རྟོག་འགྲོ་བྱེད་ཁོ་ཚོ་ག་འདྲས་འདུག་ལྟ་དགོས་ཀྱི་འདུག་རེད་རེད་རེད། དེ་ཞིག་ད་ཨ་ནི་ཁ་ཐུག་ལ་དྭགས་ལ་འགྲོ་ངེས་ཡིན། ཨ་བོ་ད་རྒན་ལགས་ད་རྗེས་ལ་ཐུག་ས་མ་རེད། ད་ལས་སླ་པོ་ཐུག་ས་མ་རེད། ད་རིང་ཐོན་ནས་ཡག་པོ་བྱུང་ས། ལ་དྭགས་ལ་ཡར་ཅིག་ཕྱིན། ལ་དྭགས་ལ་ཕལ་ཆེར་ཟླ་བ་གཉིས་གསུམ་འགོར་ཡོང་། ལ་དྭགས་ལ་ཟབ་སྦྱོང་ཟླ་བ་གཅིག་ཙམ་བྱས། ཟླ་བ་གཅིག་ཙམ་ཅིག་ང་རང་ཏོག་ཙམ་ཅིག་དེབ་ཀློག་ནས་མཚམས་འདྲ་བོ་བསྡད་ཐུབ་ན་བསམས། ཡིན་ནའི་མཚམས་ལབ་ན་ང་ལ་ལེན་པོ་ཡོང་བ་འདུག་ཕྱི་ལོགས་མི་གིས་ང་ལ་ལྟ་སྟངས་འདྲ་ཅིག་ག་རེ་ཡོད་ཟེར་ན་འཁྲུག་པོ་ཟིང་ཚ་བོ་ཅིག་མ་མཐོང་། མཚམས་བསྡད་ནས་དཔེ་ཆ་ཀློག་མཁན་ཅིག་དང་དཔེ་ཆ་སྦྱང་མཁན་ཁ་འདོན་བྱེད་མཁན་ཅིག་རེད་བསམ་གྱི་ཡོད་ཀྱི་མ་རེད། ཡིན་ན་ཡང་སུ་གང་ཅིག་གི་ནང་ལོགས་དེ་མཐོང་མ་རག་ཡ། རེད་རེད། ད་འདི་འདྲའི་བྱས་ནས་ཡང་ང་ཚོ་རྗེས་མ་ཐུག་ལགས་སོ་རྒན་ལགས། ར། ད་ད་རིང་ཐུག་པ་དཔེ་དགའ་བོ་བྱུང་སོང་རྒན་ལགས། དཔེ་དགའ་བོ་བྱུང་། ང་ཡང་ད་རིང་འདི་ཨ་ནི་དུས་ཚོད་བཏོན་བྱས་ནི་ཡུ་ཊུབ་ནང་ལ་འདི་ཕྱིན་པ། ལམ་སང་བརྙན་པར་ཅིག་ད་འདི་བཟོས་ན་ལ་ཡིན་པ་ད་དྲན་རྟེན་གྱི་ཆེད་དུ་ར། རེད། ཡ་ད་ང་ཚོ་ཐུག་ནས་ལོ་མང་པོ་འགྲོ་དེ་ཡ་མཉམ་དུ་བརྙན་ཐུང་བཟོས་བྱས་ཅིག་རེད། ང་གཉིས་ཅིག་བཟོས་ཡོད་ཀྱི་མ་རེད་ད། བཟོས་ཡོད་མ་རེད། འོ་འདི་ག་ལས་ཡ། རེད་རེད་རེད་རེད། ཨ་ནི་ཡང་ཨེ་འདྲ་རོ་ཅིག་བཟོས་ན་ར་ཡ་མ་འོངས་པ་ཡང་ཅིག་ཡོད་ར། རེད་རེད། དྲན་རྟེན་འདྲ་ཅིག་ཡག་པོ་ དྲན་རྟེན་ཡག་པོ་ཆགས་ཀྱི་འདུག་ཡ། རེད། ང་གཉིས་མཉམ་དུ་འདི་འདྲའི་འདྲ་བོ་ད་ག་པར་ཁ་ཤས་འགྲོ་རྒྱ་ཡོད་རེད། ཡིན་ནའི་ཡང་ཅིག་བརྙན་ཐུང་མཉམ་དུ་ལེན་འགྲོ་ད་དེ་འདྲ་ཅིག་བྱུང་ཡོད་མ་རེད། རེད་རེད་རེད། ད་ད་ལྟ་འདི་ལ་ད་དུས་ཚོད་དེ་ཡག་པོ་ཆགས་ས། ད་འདི་ཡག་པོ་བྱུང་སོང་། ཁྱེད་རང་ལ་སྐུ་མཁྱེན་དཔེ་ཡག་པོ་བྱུང་རེད། འོ་འདི་གི་ད། དཔེ་དགའ་པོ་བྱུང་། ཇུ་མོ་བསྟན་ཆེ་ཆེན་པོ་ཆགས་ཀྱི་ར་ཡ། རེད་རེད་རེད། ཆེན་པོ་ཆགས་རེད་ངས་བུ་ལབ། ཁ་སང་སྔོན་མ་ང་ཚོ་ད་དུ་སུ་ལབ་ན་ཡག་པོ་ན་ང་ཚོ་གྲོགས་པོ་ཁ་ཤས་ཅིག་ཡོད་ར། ད་གྲྭ་པ་ལོག་དང་། ད་གྲྭ་པ་ལོག་ནས་ད་ལྟ་ཤེས་ནས་ཆང་ས་རྒྱག་རྒྱུ་རེད་ད། ང་ལ་མངགས། ཨ་ལས་ཅིག་འོ་རེད། ལོ་ཁ་ཤས་རྗེས་ལ་ཆང་ས་རྒྱག་ཡིན་བུ་སྐྱེ་གི་ར། དེ་ལ་བུ་ལབ་རོགས་བྱས་ལ། ཨེ་ཌི་ཝན་སི་བུ་ཀིང་གི་ད། ང་སི་སི་ནི་ཡ། ང་ད་གད་མོ་ཤོར་ཤོར། ཆང་ཟླ་བ་ལོ་ཚར་སི་རེད། སྐྱེ་དམན་ལེན་རྒྱུ་རེད། ཆང་ས་རྒྱག་རྒྱུ་རེད། སྤུ་གུ་སྐྱེ་རྒྱུ་རེད་ད། ཨ་ལས། ཨ་ལས་ལས་ལས། ཨ་དེ་འདྲ་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་གནང་རྒན་ལགས། ལགས་སོ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་། ཡུན་རིང་པོ་བྱས་ལ། ཐུགས་ར་ལགས་སོ། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་གནང་།